ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་སྤྲུལ་དགེ་འདུན་ཆོས་ཀྱི་ཉི་མ་ནི་ཕྱི་ཟླ་4པའི་ཚེས་25གི་ཉིན་དགུང་ལོ་19ལ་སོན་པ་དང་། ཡིན་ན་ཡང་ཁོང་ནི་1995ལོ་ནས་བཟུང་སྟེ་རྒྱ་ནག་གཞུང་གིས་བཀག་སྐྱིལ་བྱས་ནས། ད་ལྟ་ཡང་ཁོང་རང་གི་གནས་སྟངས་ཧ་ཅང་གསལ་བོ་ཤེས་ཐུབ་ཀྱི་མེད། བཞུགས་སྒར་རྡ་རམ་ས་ལ་གཙོ་བྱས་པའི་བཙན་བྱོལ་བོད་མིའི་འདུ་ཚོགས་བྱེད་ས་ཁག་ཏུ་ཡང་སྤྲུལ་ཁོང་གི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་གནང་ཡོད། བཞུགས་སྒར་རྡ་རམ་ས་ལ་གཙོ་བྱས་པའི་བཙན་བྱོལ་བོད་པ་འདུས་སྡོད་བྱེད་ས་ཁག་ཏུ། ཕྱི་ཟླ་4པའི་ཚེས་25གི་ཉིན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་སྤྲུལ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་19ལ་སོན་པའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་གནང་ཡོད། བཞུགས་སྒར་རྡ་རམ་ས་ལ་རུ་མི་སྟོང་ཕྲག་མང་པོ་ཞིག་འདུ་འཛོམས་ཀྱིས། མཆོག་སྤྲུལ་རིན་པོ་ཆེ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་ལགས་ཀྱི་ཞབས་བརྟན་གསོལ་འདེབས་གསུངས་ཤིང་། མཆོག་སྤྲུལ་ཁོང་གི་སྐུ་པར་ལ་ཁ་བཏགས་སྒྲོན་ནས་བསང་གསོལ་རྒྱ་ཆེན་པོ་གནང་ཡོད། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ལགས་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་སོགས་མཛད་སྒོའི་སྟེང་དུ་ཞུགས་ཏེ་གསུང་བཤད་གནང་བ་དང་། བཀའ་བློན་ཁྲི་པ་ལགས་ཀྱིས་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་མཛད་འཕྲིན་རྒྱ་ཆེན་པོ་ཞིག་སྐྱོང་ཐུབ་པའི་རེ་བ་ཡོད་ཅེས་གསུངས་ཡོད། ཀུན་གཟིགས་པཎ་ཆེན་ཡང་སྲིད་རིན་པོ་ཆེ་མཆོག་ལ་ཡ་གུས་བརྩི་དང་ལྡན་པའི་ཐོག་ནས་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་། སྐུ་གོང་མའི་རྣམ་ཐར་བཟང་པོ་གང་མྱུར་བདག་གིར་སྐྱོང་གནང་ཐུབ་པ། རྒྱལ་བ་ཡབ་སྲས་གཉིས་གང་མྱུར་ཞལ་འཛོམས་ཡོང་བ། དེ་བཞིན་དུ་བལ་ཡུལ་གྱི་རྒྱལ་ས་ཁ་ཐ་མན་ཌུའི་ནང་དུ་ཡང་བོད་པ་མང་པོས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐུ་ཕྲེང་11པའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་ཡོད། བོད་པ་བརྒྱ་ཕྲག་མང་པོ་ཞིག་གཟའ་པ་སངས་ཀྱི་ཉིན་འདུ་འཛོམས་བྱས་ཏེ་ཁ་བཏགས་དར་འབུལ་དང་ཟས་བཅད་ངོ་རྒོལ་སོགས་ཀྱི་ལས་འགུལ་སྤེལ་ནས་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་ཡོད། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་རུ་མང་ཚོགས་ལ་གསུང་བཤད་གནང་བའི་སྐབས་སུ། སྤྱི་ནས་བཤད་ན་དུས་སྟོན་འདི་ནི་དགའ་འོས་པའི་ཉིན་མོ་ཞིག་ཡིན་ན་ཡང་། བོད་ནང་གི་ད་ལྟའི་ཛ་དྲག་གི་གནས་སྟངས་ལ་རྐྱེན་བྱས་ནས་ཚང་མར་སེམས་ཁྲལ་བསླངས་ཡོད་ཅེས་གསུངས་ཡོད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཉུང་ཤས་ཅིག་གི་བྱེད་ཕྱོགས་ཀྱི་དབང་གིས། བོད་མི་གྲངས་ཀྱིས་མི་ཆོད་པ་ཅིག་གི་སྲོག་སྐྱོན་བྱུང་བ་དང་། དེ་ལས་མང་བ་ཅིག་རྨས་སྐྱོན། དེ་ལས་མང་བ་ཅིག་བཙོན་འཇུག་བྱས་ནས། གངས་ལྗོངས་བོད་ཀྱི་ཆེས་མཐོའི་ས་ཆ་དེ་ཆ་ཚང་དམྱལ་བ་མི་ཡུལ་དུ་འཕོས་པ་ལྟ་བུ་དང་། ཨ་ནི་རྒྱལ་ཁམས་ཡོངས་རྫོགས་བཙོན་ཁང་གི་རྣམ་པ་ཅིག་ལ་ཡ་འགྱུར་ནས་བསྡད་ཡོད་པའི་སྐབས་ཡིན་ཙང་། ང་ཚོའི་ད་རེས་དུས་སྟོན་འདི་བོད་སྤྱིའི་མི་རིགས་ཀྱི་ཆེད་དུ་བློས་བཏང་བྱེད་མཁན་ཚོས་དྲན་གསོ་བྱེད་ཡ་དང་ཆབས་ཅིག་ཏུ་སེམས་པ་སྐྱིད་པོ་གཅིག་གི་ཐོག་ནས་ཞུ་དགོས་ཡ་གོ་སྐབས་བྱུང་བ་རེད། པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་དུས་ཆེན་གྱི་ཉིན་མོར་པཎ་ཆེན་ཨེར་ཏེ་ནི་ཞབས་ཕྱི་ལས་དོན་བསྟི་གནས་ཁང་གིས་གསལ་བསྒྲགས་ཤིག་སྤེལ་ནས། མཆོག་སྤྲུལ་ཁོང་གང་དུ་ཡོད་པ་གསལ་བོ་བྱེད་དགོས་པ་དང་། གཙང་བཀྲ་ཤིས་ལྷུན་པོ་རུ་ཁྲི་ལ་བཀོད་དེ་སྲོལ་རྒྱུན་གྱི་སློབ་གསོ་ཐོབ་པ་བྱེད་དགོས་པའི་འབོད་སྐུལ་དྲག་པོ་བརྒྱབ་ནས། ད་ལྟ་བོད་ནང་དུ་དྲག་གནོན་བྱེད་བཞིན་པ་མཚམས་འཇོག་བྱེད་དགོས་ཞེས་རེ་བ་བཏོན་ཡོད། པཎ་ཆེན་རིན་པོ་ཆེ་གི་ཡང་སྤྲུལ་ཁོང་ནི་1995ལོའི་ཟླ་བ་5པའི་ཚེས་14གི་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ངོས་འཛིན་གནང་བའི་ཉི་མ་འགའ་ཞིག་གི་རྗེས་སུ། ཕ་མ་གཉིས་ཀ་དང་ཡང་སྤྲུལ་བཅས་རྒྱ་ནག་གཞུང་གིས་བཀག་ཉར་བྱས་ཏེ། ད་རུང་གར་ཡོད་བཤད་ཀྱི་མེད། ཉིན་མོ་འདིར་འཛམ་གླིང་ས་ཁུལ་མང་པོ་ཞིག་ཏུ་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་བྱས་ཡོད་པ་རེད།